ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བསྐྱར་དུ་བདེ་སྐྱིད་ཅི་བསམ་དོན་འགྲུབ་ཀྱི་བརྡ་ཁྱབ་ཤེལ་གྱི་མེ་ལོང་གི་ལེ་ཚན་དེ་ཡང་ཨ་ནི་གསན་གཟིགས་གནང་གར་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་ད་རེས་ཀྱི་ལེ་ཚན་དེ་ཡིན་པས་ན་ཡང་བསྐྱར་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་ལ་ཡང་དུས་ཚོད་ཞིག་གནང་རོགས་གནང་ཞུས་པ་ཡིན། ད་རེས་ཀྱི་བཅར་འདྲི་ལེ་ཚན་དེ་གཙོ་བོ་ད་ལྟ་ཡོང་རྒྱུ་བསྡད་པའི་སྤྱི་ཟླ་7པའི་ཚེས་1ལ་ཡིན་པས་ན། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་སྐུ་བལྟམས་ནས་ལོ་ངོ་700འཁོར་བའི་རྗེས་དྲན་ཞེས་ནས་དེ་འདྲའི་ཅིག་མཛད་སྒོ་ཞིག་ཚོགས་གནང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ལ་རྒན་ལགས་ལ་ཡ་ཅིག་དེ་ལ་ཡ་མི་སྣ་སུ་རིགས་ཕེབས་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་ཡང་དེ་ལ་ཡ་ཕྱག་དཔེ་དབུ་འབྱེད་གནང་ཡ་ད་ལྟ་དེ་འདྲའི་ལས་རིམ་མང་པོ་ཞིག་འདུག་དེ་དང་འབྲེལ་བའི་ཐོག་ལ་ད་རེས་རྒན་ལགས་ལ་ཡ་བཅར་འདྲི་ཏོག་ཙམ་ཞུས་ན་བསམ་སོང་། ཨ་ནི་རྒན་ལགས་ཀྱིས་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་བ་དང་འཚམས་འདྲི་ཞུ་བ་དང་སྦྲགས། ལགས་འོང་རྒན་ལགས། ལགས་འོང་རྒན་ལགས། ཐོག་མ་དེ་ལ་ཡ་རྒན་ལགས་ཀྱིས་ད་ད་ལྟ་མཛད་སྒོ་དེ་ཚོགས་གནང་དུས་ཙམ་པ་ལ་ཡ་ཨ་ནི་དེ་ལ་ཡ་ཅིག་ཕེབས་མཁན་མི་སྣ་ག་ཚོད་ཅིག་ད་ཁྱེད་རྣམ་པས་གདན་ཞུ་གནང་ཡོད་མེད་དང་། ཨ་ནི་བླ་མ་རྩ་ཆེན་རེད་དེ་འདྲ་མང་པོ་ཞིག་ཕེབས་ཡོད་ཀྱི་རེད། སུ་སུ་ཅིག་ཕེབས་ཡག་གི་འཆར་གཞི་དེ་འདྲ་ཡོད། ད་དེའི་ནང་ལོགས་ལ་སྐུ་མགྲོན་དེ་གཙོ་ཆེ་བ་མི་200ཙམ་ཟེར། དེ་ནས་དེ་མིན་གྱི་ད་མང་ཚོགས་ག་ཚོད་ཡིན་ན་བྱས། དེ་ནས་ཚོགས་ས་དེ་བོད་གཞུང་ཟློས་གར་ཚོགས་པའི་གི་ཚོགས་ཁང་ནང་ལ་རེད། དེ་ནས་སྐུ་མགྲོན་གྱི་གཙོ་བོ་དེ་ད་ལྟ་འདི་བོད་གཞུང་གི་མཛད་གཙོ་རྣམ་པ་ཡང་གཙོ་ལ་གདན་ཞུ་བཏང་ཡོད་རེད། དེ་ནས་ཆོས་ལུགས་ཁག་ས་དགེ་གཉིས་སུ་བཀའ་འགྱུར་བོད་སུ་འབྲི་དང་འབྲུ་སོགས་བླ་མ་ཆེ་བ་ཕལ་པོ་ཆེ་ལ་གདན་ཞུ་ཕུལ་ཡོད་རེད། དེ་ནས་དེའི་ནང་ལོགས་ནས་ད་མཛད་གཙོ་ས་གནས་འདི་ལ་ཡོད་པ་གང་ཡིན་པ་དེ་ཚོ་གང་ག་ཨ་ཅང་བརྗེད་མེད་ཀྱི་ཕེབས་ཡ་རེད། དེ་ནས་ཡང་ཨ་ནི་དཔེར་ན་ཨ་ནི་ང་ཚོ་རྩ་བའི་བླ་མ་ཐམས་ཅད་མཁྱེན་པ་ནས་ཡིན་ན་དེ་ནས་ལ་དྭགས་ལ་ཡར་ཕེབས་འགྲོ་ཡི་ཟེར་ནས་དེ་དུས་སྐབས་ལ་ཨ་ནི་ཞུ་ཡོད་མ་རེད། དེ་ནས་ད་ནང་བཞིན་གྱི་དེ་ནས་བླ་མ་ཆེ་ཡ་མང་པོ་ཅིག་དེ་ཡུ་རོབ་དང་ག་ས་ག་ལ་ཕེབས། ཕྱི་ཟླ་7པ་འདི་བླ་མ་ཆེ་བ་གང་ག་ཡུ་རོབ་ལ་འགྲོ་ཡ་དེ་ཟེར་ཡིན་ཙང་། དེ་སྔོན་མ་ང་རང་དེ་ཕྱི་ཟླ་7པ་8པ་འདི་ལོ་ཆ་ཆ་ཡུ་རོབ་ལ་འགྲོ་བསྡད་དགོས་དེ་རྒྱུ་མཚན་ཤེས་མ་བྱུང་། དེ་གནམ་གཤིས་དེ་ཡག་ཡིན་ས་རེད། ད་གང་ག་ཡུ་རོབ་ལ་ཕེབས་ཡ་དེ་ཟེར། དེ་གི་བླ་མ་ཆེ་བ་མང་ཆེ་བ་དེ་ཕལ་ཆེར་ཞུས་མི་འདུག་ཡིན་ན་རང་རང་སོ་སོ་གི་དེ་ནས་སྐུ་ཚབ་འདྲ་བ། ད་ག་ནང་བཞིན་གྱི་དེ་ནས་རྒྱལ་དབང་ཐམས་ཅད་མཁྱེན་པ་རེད་ཟེར། ད་བླ་མ་ཆེ་བ་གང་ག་གི་དེ་ནས་གསུང་འཕྲིན་ཡོད་རེད། གསུང་འཕྲིན་ཡོད་རེད། དེ་ནས་ད་ཡོད་པ། ཨ་ནི་ད་བླ་མ་ནང་ནས་ཡང་གལ་ཆེན་པོ། ད་མི་སྣ་ནང་ནས་གལ་ཆེན་པོ་དེ་ནི་ཟམ་གདོང་མ་པཎྜི་ཏ་ཡོད་རེད། དེ་ནས་ང་ཚོ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་ང་ཚོ་རྩ་བའི་བླ་མ་ཁོང་རྣམ་པ་ཡོད་རེད། དེ་ནས་ད་བླ་མ་ཆེ་ཁག་མང་པོ་ཅིག་གི་གསུང་འཕྲིན་ཡོད་རེད། གསུང་འཕྲིན་གྱི་དེ་སྒྲོག་སྦྱང་བྱེད་མཁན་གྱི་སྐུ་ཚབ་དེ་ཚོ། དེ་ནས་ད་བོད་གཞུང་གི་མཛད་གཙོ་ཨ་ནི་ཁག་འདི་གང་བཞུགས་ཡོད་པ་དེ་ཚོ་གང་ག་ཡོང་གི་ཡིན་ཟེར་ནས། དེ་འདྲ་བྱས་ཏེ་ཕལ་ཆེར་སྐུ་མགྲོན་མི་སྣ་གལ་ཆེན་མང་པོ་ཅིག་འཛོམས་ས་རེད། ལགས་སེ། དེ་འདྲ་འདྲ་བྱས་ས་རེད་བ། ལགས་སེ། ལགས་སེ། འདི་ནས་ད་ད་ལྟ་དེ་འདྲས་ཅིག་ད་མཛད་སྒོ་དེ་དེ་འདྲས་རོ་ཅིག་ཚོགས་དགོས་ཡ་དེ་རྒན་ལགས་ཁྱེད་རྣམ་པ་གལ་གནད་ག་རེ་གཟིགས་ཡོད་ན། འདི་དེ་རེད། ང་ཚོ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་དེ་ཁོ་རང་ཞལ་བཞུགས་སྐབས་འདྲ་བྱས་ན། ས་དགེ་གཉིས་སུ་བཀའ་འགྱུར་བོན་སུ་འབྲི་དང་འབྲུ་སུ་ཁྱད་པར་མེད་པ་གང་གས་ཀྱི་ད་བླ་མ་གལ་ཆེ་ཞེ་དྲག་བརྩི་ས་ཆགས་དེ་བླ་མ་གལ་ཆེ་བརྩི་ས་ཆགས་བསྡད་ཀྱི་འདུག་དེ་ནས་བླ་མ་ཁ་ཤས་ལ་འདི་འདྲའི་རྗེས་དྲན་ཚོགས་ཐུབ་པ་ཁ་ཤས་ཚོགས་ཐུབ་ཀྱི་ཡོད་མ་རེད། འདི་འདྲས་ང་རང་གི་གཏམ་ཚིག་འདི་ཚོགས་ཐུབ་ཡ་དེ་ལ་དགེ་མཚན་ཆེན་པོ་ཁག་ཁ་ཤས་ཅིག་འདུག་དང་པོ་དེ་ཆོས་བརྒྱུད་རང་རང་སོ་སོ་གི་ཨ་ནི་དམ་པ་གོང་མའི་གི་ཆོས་བརྒྱུད་མན་ངག་དེ་ལ་གལ་ཆེན་པོ་ཡིན་པ། བསྡུར་ཐང་ཆེན་པོ་ཡོད་པ། རྩ་ཆེན་པོ་ཡིན་པ་དེ་ཧ་གོ་ཐུབ་ཀྱི་འདུག་འདིའི་རིགས་འདི་ནི་མི་མང་པོ་ཅིག་གི་བསམ་བློའི་ནང་ལ། ང་ཚོ་སྐྱེས་བུ་དམ་པ་གོང་མ་དེ་གི་འདི་འདྲའི་སྲོལ་མཇལ་བ་ལ་དེ་གལ་ཆེན་པོ་རེད་དོ། ཅིག་བྱེད་དགོས་ས་རེད་བསམ་པ་ཅིག་དེ་འདྲ་བྱེད་ཐུབ་ན་རྒྱ་ཆེན་མང་ཚོགས་ནང་ལ་ཆོས་བརྒྱུད་དེ་གི་རིན་ཐང་དེ་ཧ་གོ་འགྲོ་གཅིག་གཉིས་པ་དེ་ཆོས་བརྒྱུད་དེ་དང་འབྲེལ་ཡག་གི་བླ་མ་སྐྱེས་བུ་དམ་པ་དེ་རྩ་ཆེན་པོ་ཡིན་པ་དེ་ཧ་གོ་འགྲོ། ང་ཚོ་བོད་པའི་གི་འདི་མི་རིགས་གཞན་དག་སུ་གཅིག་དང་མ་འདྲ་བའི་ང་ཚོ་ལ་ཞན་ཆ་ཆེ་ཤོས་གཅིག་དང་སྟོང་ཆ་ཆེ་ཤོས་གཅིག་ཡོད། དེ་ག་རེ་རེད་ཟེར་ན་ལོ་རྒྱུས་ཀྱི་རིན་ཐང་མ་ཤེས་པ་དེ་རེད། ལོ་རྒྱུས་ལ་དོ་སྣང་མེད་པ་དེ་རེད། དེ་མེད་ཚར་དུས་སྐབས་ལ་ལོ་རྒྱུས་དེ་གི་དང་འབྲེལ་བ་ཡོད་པའི་རིག་གནས་གལ་ཆེན་པོ་མང་པོ་དང་མི་སྣ་གལ་ཆེན་པོ་མང་པོ་ཅིག་ག་གེ་ཅིག་ཧ་མ་གོ་གི་ཆགས་འདུག་དེ་འདྲས་ལ་འདི་གི་ཁོ་དྲན་གསོ་འདྲ་ཆེན་པོ་ཅིག་གཏོང་བ་བྱས་ན། ད་ང་ཚོ་ལ་སྐྱེས་བུ་དམ་པ་འདི་འདྲས་ཅིག་འདིའི་དྲན་གསོ་ཅིག་ཚོགས་ཐུབ་ན། ཨ་ནི་དེ་གི་གསུང་སྲོལ་གསུང་བའི་ཡོན་ཏན་དང་དེ་གི་མཛད་པ་འཕྲིན་ལས་ཙམ་མ་ཟད་པ། དེ་གི་མཛད་པ་འཕྲིན་ལས་སྐྱོང་བཞག་ཡག་གི་ཤེས་བྱ་ཡོན་ཏན་དང་གསར་གཏོད་ག་རེ་བྱས་པ་ན་དེ་གི་རིན་ཐང་དེ་གི་ཅིག་ཤེས་འགྲོ་ས་རེད་དྲན། ད་ཉེ་ཆར་ང་ཚོ་ཕ་གི་དཔལ་ལྡན་ས་སྐྱ་པ་གི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐོར་དེ་འདྲས་ཚོགས་དེ་དཔེ་ཕན་པོ་ཞེ་དྲག་བྱུང་སོང་། ང་རང་ཡིན་ན་དེའི་ཐོག་ལ་གྲ་སྒྲིག་བཟོ་གི་དེ་དཔེ་ཕན་པོ་བྱུང་སོང་། དེ་ནས་ཕ་གི་ཡང་འགྲོ་མགོན་དཔལ་མཛད་སོགས་ཀྱི་ད་ཚོ་འགྲོ་མགོན་བཀའ་བརྒྱུད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཨ་འདྲས་ཀྱི་ལོ་རྒྱུས་དེ་ཚོ་ཅིག་ཡིན་གཅིག་མིན་གཅིག་བཤད་རོགས་ཞེས་ང་རང་སྒེར་ལ་རེད་ད། ཞེས་ངས་དེ་ཚོ་དཔེ་གལ་ཆེན་པོ་རེད་དྲན་ནས་ང་ཚོ་བསམ་བློའི་ནང་ལ་གྲ་སྒྲིག་ཨ་གསར་བྱས་ནས་བསྡད། ང་རང་སྒེར་གྱི་སྐད་ཆ་རེད་དེ། འོ་བྱས་ཙང་འདི་གི་གལ་ཆེ་གཉིས་པ་དེ་རེད། གལ་ཆེ་གསུམ་པ་དེ་ སོ་སོའི་ཆོས་ལུགས་རིག་གཞུང་དེ་གལ་ཆེ་བརྩི་བ་མ་ཟད། ད་དེ་རིང་ཁ་སང་ང་ཚོ་བོད་པའི་སྐད་ཡིག་རིག་གཞུང་གལ་ཆེ་བརྩི་དགོས་ཡོད་ན། གལ་ཆེ་བརྩི་སྟངས་ཀྱི་དང་མི་རིན་ཐང་ལས་ཆ་ཤས་གལ་ཆེ་བ་གཅིག་འདི་རེད། ང་ཚོའི་བོད་པ་ཚོར་འདི་རིན་ཐང་ག་ཚོད་སླེབས་མིན་མི་ཤེས། ཕྱི་རྒྱལ་ཁག་ལ་འདི་རིན་ཐང་དེ་སླེབས་ཚར། སྔོན་གྱི་སྐྱེས་བུ་དམ་པ་ཆེན་པོ་དེ་ཚོ་གི་མཁྱེན་པའི་ཡོན་ཏན་དེ་ཚོ་གི་གཏན་ལ་ཕབ་བཞག་ཡག་གི་ནང་ཆོས་ཀྱི་ད་གསུང་སྔགས་ཡིན་ན་རེད། སོ་སོ་ཐུན་མོང་མ་ཡིན་པའི་མན་ངག་དེ་ཚོ་གལ་ཆེན་པོ་ཧ་གོ་ནས། འདི་ཚོ་བོད་ཡིག་ཐོག་ལ་ཧ་ལམ་དབྱིན་ཇིའི་ཐོག་ལ་མང་དེ་འདྲ་བཟོ་ཚར། ད་ཁོང་ཚོ་དབྱིན་ཇིའི་ཐོག་ལ་བཟོ་ཡ་དེ་གི་འདོད་པ་གོ་གི་ཡོད་མ་རེད། ད་འདི་སྐད་ཡིག་རང་དེ་གཅིག་མ་ཤེས་ནས་འདི་གི་སྦུག་དེ་ཤེས་ཀྱི་མི་འདུག་དྲན། ད་ལྟ་བར་དུ་ང་ཚོ་བོད་ཡིག་ཤེས་མ་ཐུབ་པ་དང་བོད་སྐད་ཤེས་མ་ཐུབ་པ། ཕྱི་གླིང་པ་དེ་ཚོ་དོ་སྣང་བཟོ་བསྡད་ཀྱི་རྒྱུ་མཚན་དེ་འདི་དང་འདི་འདྲ་བའི་སྐྱེས་བུ་དམ་པ་ཆེན་པོ་དེ་ཚོ་གི་ལུང་དང་མན་ངག་དེ་ཚོ་སྦྱོང་གི། དེ་སྦྱོང་དགོས་ན་ཕུ་ཐག་ཆོད་པ་ཞིག་ཡོད་དགོས་ན་སྐད་ཡིག་འདི་ཐོག་ནས་མ་སྦྱོང་རང་སྦྱོང་ཡིན་ཙང་ནས་དེ་སྦྱོང་རེད། བྱས་ཙང་ང་ཚོ་བོད་པ་ད་ལྟ་མི་རབས་རྗེས་མ་དེ་ཚོ་གི་ཆོས་ལུགས་དང་འབྲེལ་བའི་ཐོག་ནས་དོ་སྣང་ཅིག་བཟོ་དགོས་ན། ད་འདི་ཚོ་གི་བརྒྱུད་སྐུལ་དང་དྲན་སྐུལ་ཆེན་པོ་ཅིག་བཟོ་ཐུབ་ཀྱི་རེད་བསམ། ང་བསམ་པ་སྐྱེ་ས་འདི་འདྲའི་རྒྱུ་མཚན་ཆེན་པོ་དེ་གསལ་ལ་བལྟས་བྱས་ནས་ད་རྗེས་དྲན་ཚོགས་དགོས་ཡ་དེ་ཚོ་གལ་ཆེན་པོ་རེད་དྲན་གྱི་ཡོད། ལགས་སེ། ལགས་སེ་རྒན་ལགས། དེ་ནས་ད་ད་ལྟ་རྒན་ལགས་ཁྱེད་རྣམ་པ་གི་མཛད་སྒོ་ནང་ལ་ཡང་ཕྱག་དཔེ་ཅིག་དབུ་འབྱེད་བྱས་ཤིག་འདུག་དེ་གཙོ་བོ་ག་རེ་གང་ཆགས་ཀྱི་ཡོད་མེད་དེ་ག་ལ་ཡང་། དེ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་གསུང་འབུམ་རེད། ལགས་སེ། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གསུང་འབུམ་པོད་གཉིས་འདུག་དེ་ནས་པོད་གཉིས་དེ་གི་ནང་ལོགས་ལ། དང་པོ་མཛད་པ་པོ་ཁོ་རང་གི་ལོ་རྒྱུས་རྒྱས་འབྲིང་བསྡུས་གསུམ་ཁག་ཁ་ཤས་འདུག་དེ་གའི་དེ་ཚོ་དེ་རེད། སློབ་མ་དད་པ་ཅན་མང་པོ་ཅིག་གིས་ད་ཁོང་ལ་མཛད་པ་འཕྲིན་ལས་རྒྱས་ཡག་གཞི་རྩ་འདྲ་དེ་ག་རེ་བྱུང་བ་རེད་ཟེར་ན། ཁོང་ཇོ་བོ་བཀའ་གདམས་པའི་གི་མན་ངག་ནང་ལོགས་ནས་བཀའ་གདམས་ལམ་རིམ་པའི་གི་མན་ངག་དང་བཀའ་གདམས་མན་ངག་བཀའ་གདམས་པའི་བརྒྱུད་པ་གསུམ་པ་ལ་བཀའ་གདམས་གཞུང་པ་བ་ཟེར་ན། བཀའ་གདམས་མན་ངག་པ་ཟེར་ན། བཀའ་གདམས་ལམ་རིམ་པ་ཟེར་བ་ལ། བཀའ་གདམས་མན་ངག་པ་དང་བཀའ་གདམས་གཞུང་པ་བ་གཉིས་ཀའི་གི་བརྒྱུད་པ་དེ་ཁོང་ཐུག་དེར། གྲངས་ཀ་གལ་ཆེ་ཆེ་ཤག་བཟང་པོ་སྐྱེས་བུ་དམ་པ་ཆེན་པོ་ད་དེ་ས་ནས་མར་བརྒྱུད་འོང་དུས་མན་ངག་ཕྱག་སྲོལ་དེ་ཁོ་ལ་ཐུག་དེར། དེ་གི་ཉམས་ལེན་པ་ཆེན་པོ་ཅིག་རེད་ལ། དེ་དང་མཉམ་དུ་གསང་སྔགས་རྙིང་མའི་གི་དེ་ནས་དབང་ལུང་མན་ངག་བརྒྱུད་པ་དེ་དམིགས་བསལ་མང་པོ་ཡོད་མཁན་ཅིག་རེད། ཁོ་ལ་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་ན། གསང་བདག་སྙན་བརྒྱུད་ཀྱི་མན་ངག་ཟེར་མཁན་དེ་རེད། དེ་དཔལ་གསང་བ་འདི་ཕྱག་ན་རྡོ་རྗེ་སྒྲུབ། ཕྱག་ན་རྡོ་རྗེ་གི་ཞལ་གཟིགས། ཞལ་གཟིགས་པ་དེ་ཡང་རྨི་ལམ་དང་ཉམས་སྣང་ཙམ་མ་ཡིན་པ་ང་ཚོ་མི་དང་མི་ཐུག་པ་ནང་བཞིན་བྱས་ནས་སྐད་ཆ་བཤད་ཐུབ་ཡ་དེ་འདྲའི་གི་ཞལ་གཟིགས་ཆེན་པོ་བྱུང་བ་རེད། དེ་ཞལ་གཟིགས་དེ་གི་བཀའ་དྲིན་དེ་ལ་བརྟེན་ད་བོད་གངས་ཅན་གྱི་ལྗོངས་ལ་འཁོར་བ་དང་འབྲེལ་བ་ཡོད་མཁན་སུ་ཡིན་ན་བར་ཆད་སྡེ་བརྒྱད་གནོད་པ་ཟེར་དེ་ཚོ་རང་ས་རང་བཞིན་གྱིས་ཞི་ཐུབ་ཡ་དེ་འདྲའི་གི་ཁྱད་ཆོས་ཆེན་པོ་ཡོད་པ་དེ་ལ་བརྟེན་བྱས་ནས་ད་བོད་པ་གི་སྐབས་དེ་དུས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཟེར་དེ་སངས་རྒྱས་མི་ཡུལ་དུ་བྱོན་པ་ལྟ་བུ་བརྩི་ས་ཅིག་རེད། དེ་གི་ད་ལྷོ་བྲག་གྲུབ་ཆེན་ནམ་མཁའ་རྡོ་རྗེ་རྒྱལ་མཚན་ཞལ་ལ་བཏུད་ཟེར་དེ་ད་མི་གང་ག་ཧ་ལས་ལས་ཧིང་ཐང་ཐང་ཞེ་དྲག་བཟོ་དགོས་ཆགས། དེ་ཁོང་མཚན་སྙན་གྲགས་ཆེན་པོ་ཡོད་ཙང་རྗེ་རིན་པོ་ཆེ་གིས་ཁོང་གི་ཞལ་ལ་བཏུད་པ་རེད་ཟེར་མཁན་དེ་གྲགས་ཆེན་པོ་ཆགས་པ་རེད་མ་གཏོགས། དེ་ལས་གཞན་པའི་ད་དཔེ་མཚན་སྙན་གྲགས་ཆེན་པོ་ཀརྨ་པ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ། དེ་ནས་དེས་མཚོན་པའི་བོད་གངས་ཅན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་ཁོང་ལ་ད་ག་རེ་ཟེར་གུས་ཞབས་དང་བརྩི་མཐོང་དང་ཆུད་མ་བྱེད་མཁན་ཕལ་ཆེར་མི་འདུག་དེ་སོགས་ཀྱིས་དེ་ནས་ད་ཁྱོད་ཀྱི་རྣམ་ཐར་འདི་འདྲའི་གནང་རོགས་ཅིག་ཁྱོད་ག་འདྲས་ག་འདྲས་ག་འདྲས་སྤུ་གུ་ཆུང་ཆུང་སྐབས་ག་འདྲས་བྱས་ཐོས་བསམ་ཉམས་ལེན་སྐབས་ལྷ་བླ་མ་ཞལ་གཟིགས་དང་ག་འདྲས་རེད། དེ་འདྲའི་རབ་དང་རིམ་པ་མང་པོ་བྲིས་ཏེ་ཁོ་རང་གིས་མར་གསུངས་ཡོང་རྒྱུ་དེ་ཚོ་སྤེལ་ཡོང་རྒྱུ། དེ་ནས་རྣམ་ཐར་དེར་རྒྱས་པ་བསྡུས་པ་འབྲིང་བ་ད་ག་ནང་བཞིན་གྱི་གསང་བའི་རྣམ་ཐར། ལྷ་སུ་གི་ཞལ་གཟིགས་རེད། ཡི་དམ་སུ་གི་ཞལ་གཟིགས་རེད། གསང་སྔགས་ད་རྟོགས་པ་ག་ཚད་ཐོན་མིན་དེ་ཚོ་གང་ག་ཤོག་དེ་རྩིས་བསྒྲིགས་ཡོད། ཁོང་གི་གསུང་འབུམ་གཅིག་དེ་རེད། ད་གཉིས་པ་གལ་ཆེ་ཤོས་གཅིག་དེ་གསང་བདག་སྙན་བརྒྱུད་ཀྱི་མན་ངག་འདི་ས་དགེ་གཉིས་སུ་བཀའ་འགྲོས་སྤེལ་ཚེ་འབྲི་དག་འགྲོས་སུ་ཆགས་སོགས་ཆགས་དེ་རེད། དེ་ནས་ད་ག་ཅི་བཀའ་གདམས་པའི་མན་ངག་དང་འབྲེལ་བའི་གི་གསུང་རྩོམ་རེད། དེ་ནས་གསང་སྔགས་རྙིང་མའི་གི་དེ་ནས་གསུང་རྩོམ་རེད། ག་ཅི་དེ་འདྲས་ཅིག་ལྟ་བའི་གི་སྐོར་ཡིན་ན་འདྲ། ཉམས་ལེན་གྱི་སྐོར་ཡིན་ན་འདྲ། མན་ངག་སྐོར་ཡིན་ན་འདྲ། རྣམ་ཐར་སྐོར་ཡིན་ན་འདྲ། དེ་འདྲས་ད་ཆ་ལག་བཞི་གི་ཐོག་ནས་བསྒྲིགས་བྱུང་རྒྱུ་གི་གསུང་འབུམ་རེད། ངེད་ཀྱི་དེ་སྔའི་གསུང་འབུམ་དེ་འདྲ་པོ་ཏི་གཉིས་ཡོད་པོ་དེ་དཀར་ཆག་ཐོག་ནས་མ་གཏོགས་མཐོང་མྱོང་མེད། ད་ཁ་སང་ཉེ་ཆར་ངས་འདི་ཞུ་དག་བཟོ་བའི་བརྒྱུད་རིམ་ནས་དེ་ནས་ཆ་ཚང་མ་ཅིག་མཇལ། ལགས་སེ། དེ་འདྲ་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡ་ད་རེས་ཀྱི་དེ་ནི་རྗེས་དྲན་གྱི་མཛད་སྒོ་དེ་ལ་ཡ་གཅིག་གཞོན་སྐྱེས་རིགས་གང་ཐུབ་ཐུབ་ཀྱིས་མཉམ་ཞུགས་བྱེད་དགོས་ཡ་དེ་གལ་གནད་གཟིགས་ཀྱི་འདུག་གས་ད། དེ་ང་དེ་དྲན་གྱི་འདུག་ང་ཚོ་གི་ང་ཚོ་ཆོས་གལ་ཆེན་པོ་རེད། རིག་གནས་གལ་ཆེན་པོ་རེད་ཟེར་ནས་བཤད་སྡོད་དེ། གཞི་རྩ་རྩ་བ་བཙུགས་ས་དེ་ང་ཚོ་སྐྱབས་འགྲོ་གི་རྣམ་གཞག་རེད། བདེན་པ་བཞི་གི་རྣམ་གཞག་རེད། བདེན་པ་གཉིས་ཀྱི་རྣམ་གཞག་རེད། ལས་འབྲས་ཀྱི་རྣམ་གཞག་རེད། དེ་ཚོ་ཤེས་དགོས་འདུག་གལ་ཆེན་པོ་རེད། དེ་ནི་དེ་ཚོ་ཙམ་མ་ཡིན་ཏེ་ང་ཚོ་གི་ཆོས་ལུགས་འདི་བོད་བརྒྱུད་བླ་མའི་གི་ནང་བསྟན་འདི་ལ་ཐུན་མོང་མ་ཡིན་པའི་ལུང་ཡོད་རེད། ཐུན་མོང་མ་ཡིན་པའི་མན་ངག་ཡོད་རེད། ཐུན་མོང་མ་ཡིན་པའི་གསང་བ་ཡོད་རེད། དེ་འདྲའི་གལ་ཆེན་པོ་འདི་འདྲ་ཡོད་ད་ཙི། བོད་བརྒྱུད་ནང་བསྟན་གྱི་བསྟན་པ་འཛུགས་ཟེར་དེ་ཡང་ཅིག་ཕྱི་ར་ནོར་རྩོད་པ་རྒྱག་པ་གཅིག་པོ་མ་ཡིན་པ། ཐོས་བསམ་སློབ་གཉེར་བྱེད་པ་གཅིག་པོ་མ་ཡིན་པ། ལུང་ཞུ་དགོས་ཡག་གནད་འགག་མང་པོ་ཡོད་པ་དང་། མན་ངག་ཞུ་དགོས་ཡག་མན་ངག་གནད་འགག་མང་པོ་ཡོད་པ། དབང་བསྐུར་དགོས་ཡ། རྒྱུད་བཤད་དགོས་ཡ། མན་ངག་གནང་དགོས་པ་དེང་སང་ཡོད། ད་བསྟན་པ་མི་དངོས་གནས་ལུས་སྟོབས་བསྟན་པ་མུ་མཐུད་ནས་གནས་དགོས་ཡོད་ན་དེང་སང་མེད་ཐབས་མེད་ཀྱི་གནད་དོན་ཆགས་འདུག་དེང་སང་མེད་ན་ང་ཚོ་ཁང་པ་འདྲ་པོ་ཅིག་ཆ་བཞག་ན་ར་བའི་ཕྱི་ལོགས་བཟོ་འདྲ་ཅིག་ལ་མེ་ཏོག་རྡོ་ར་བཏགས་ནས་དེའི་ནང་ལ་སྦྲང་ཆར་སྣང་བ་ཞིམ་པོ་འགྲོ་བསྡད་མཁན་བཟོ་ལྟ་འདྲ་ཅིག་རེད། ད་ལྕགས་རི་ནང་ལ་ཡང་འཛུལ་ཕྱིན་ན་ནོར་བུ་རིན་པོ་ཆེ་ཅ་ལག་གས་འབར་བ་དེ་ཚོ་ཚེ་ད་ཁ་བ་ལོངས་སུ་སྤྱད་དགོས་ཡོད་ན་དབང་བསྐུར་དགོས་རེད། རྒྱུད་བཤད་དགོས་རེད། མན་ངག་གནང་དགོས། བྱས་ཙང་དབང་དང་རྒྱུད་དང་མན་ངག་ཟེར་མཁན་དེ་ཚོ་གི་ད་བརྒྱུད་པ་ཟེར་མཁན་ཟེར་དགོས་ལ། དེ་གི་དེ་ནི་བརྒྱུད་པའི་མན་ངག་ཟེར་མཁན་དེ་ག་འདྲས་ཡིན་པས་དེ་རྩ་ཆེ་ཤོས་དང་རིན་ཐང་ཆེན་པོ་ག་ཚོད་ཡིན་མིན་ཅིག་ཧ་གོ་དགོས་ཀྱི་ཡོད་ན། དེ་གྲྭ་པ་བླ་མ་གཅིག་པོ་མ་རེད། བོད་པའི་གཞིས་བྱེས་དེ་ཚོ་དེ་གའི་ག་ཚོད་ཅིག་ཧ་གོ་ན་དེ་གའི་ཅིག་གི་ཆོས་ལུགས་ལ་དད་པ་དང་དོ་སྣང་དང་ཡིད་ཆེས་དང་ཆ་འཇོག་སླེབས་ཀྱི་རེད་བསམ། དེ་ནས་གཙོ་བོ་རེད། ལགས་སེ། ལགས་སེ་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་དེ་གསུང་དུས་ཙམ་པ་ད་དབང་ལུང་དེ་ཡང་གལ་གནད་ག་ཚོད་ཆགས་མེད་གང་གསུངས་སོང་། ད་ཡང་དེ་གསུང་དུས་ཙམ་པ་ད་ལྟ་ཡོང་རྒྱུ་བསྡད་པའི་ཚེས་3ལ་ཡ་དེ་འདྲའི་དབང་ལུང་དེ་འདྲ་ཡོད་པ་རེད་འདུག་ཨ་ནི་དེ་ཡིན་དུས་ཙམ་པ་ཡང་དེ་ཅིག་དབང་ལུང་དེ་ཚེས་3ལ་གནང་འཆར་ཡོད་ས་རེད། ཡིན་ནའི་དེ་ག་པར་གནང་གི་ཡོད་མེད་དང་སུ་གིས་གནང་གི་ཡོད་མེད་ས་དེ་ཨ་ནི་དེ་གལ་ཆེན་པོ་ག་ཚོད་ཡིན་མེད་གང་ལ་ཅིག་རྒན་ལགས་ཀྱིས། དེ་དབང་དང་ལུང་གནང་ས་དེ། དེ་རེད་ཤག་ང་ཚོ་འདི་མེག་ལོར་གན་ཇི་གི་སྨྱུང་གནས་ལྷ་ཁང་ཨ་མ་འདི་མཆོད་རྟེན་ཡོད་ས་ཅིག་འདུག་བ། དེ་གི་རྒྱབ་ལོགས་ཕར་རེད། ཨམ་མགྲོན་ཁང་གི་ཡར་ཙམ་ཐོབ་པ་ཅིག་རེད། ང་ཁ་སང་འགྲོ་སེ་ར་སྨད་ཀྱི་མཛོད་ཁང་ཡོད་མཁན་གྱི་སྨྱུང་གནས་ལྷ་ཁང་ཟེར། ལྷ་ཁང་ཟེར་ནས་ཅིག་དེའི་ནང་གནང་ཡ་རེད། དེ་ནས་སྤྱིར་བཏང་དུ་གནང་ན་འདི་ཐོག་ཁ་གནང་བཞག་ན་གྲྭ་བཅས་པ་ཕུན་སུམ་ཚོགས་པ་ཡོད་ལ། ཡིན་ན་ཕ་གི་ལ་ཡ་གཅིག་ན་དེ་རེད། དགོན་པ་དང་ལྷ་ཁང་གི་རྣམ་པ་ཡོད་རེད། སྐུ་གསུང་ཐུགས་རྟེན་མང་པོ་བཞག་ཡོད་རེད། ཁོ་ཡང་ཕ་གི་གི་ཞལ་ལག་འདྲ་ཁྱད་པར་འདྲ་ཅིག་ཡོད་ཀྱི་རེད་དྲན་དེ་རེད་མ་གཏོགས་འདི་ཐོག་ཁ་ལ་གྲྭ་རྒྱུན་ཕུན་སུམ་ཚོགས་པ་ཡོད་རེད། དེ་ནས་དེ་གནང་ཡ་འདི་ལུང་དང་དེ་ནས་དེ་རེད། དབང་། དེ་ནས་ལུང་ཟེར་མཁན་དེ་སྤྱིར་བཏང་གི་གལ་ཆེན་པོ་དཔེ་རེད་ཤག་ང་ཚོ་ཆོས་ཀྱི་འཁོར་ལོ་བཤད་པ་རེད། ལུང་གི་ཆོས་ཀྱི་འཁོར་ལོ། རྟོགས་པའི་ཆོས་ཀྱི་འཁོར་ལོ་ཟེར་གཉིས་བཤད་དེ། ལུང་གི་ཆོས་ཀྱི་འཁོར་ལོ་ཟེར་མཁན་དེ་སོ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 ་གི་མར་ཀློག་ནས་བསྡད་བསྡད་དེ་ལུང་གི་བསྟན་པ་འཛིན་ཟེར་ནས་ལབ་པ་རེད་མི་འདུག་ལུང་གི་བསྟན་པ་འཛིན་ཟེར་དེ་གང་གི་དམ་པ་གོང་མའི་གི་ལུང་གི་བརྒྱུད་པ་ཡོད་མཁན་གཅིག་གི་ལུང་དེ་བརྒྱུད་པ་མེད་མཁན་གཅིག་གི་ཨ་མཆོག་ལ་མར་འགྲོ། དེའི་གི་ཡང་རིམ་པ་ཅན་དུ་གང་ཟག་གཞན་པའི་གཅིག་གི་ཨ་མཆོག་ལ་ཕར་རིམ་པས་ཅན་དུ་འདུག་སེ་བརྒྱུད་ནས་འགྲོ་བ་དེ་ལ་ལུང་གི་བསྟན་པ་ཟེར་རེད་ཤག་ལུང་གི་འཁོར་ལོ། ལུང་གི་ཆོས་འཁོར་ཟེར། འཁོར་ལོ་ནང་བཞིན་དེ་འཁོར་ནི་རེད། བྱས་ཙང་དེ་ནས་ལུང་གི་བརྒྱུད་པའི་མན་ངག་དེ་མེད་ན་དེ་ནས་ང་ཚོའི་དེ་རེད་ཤག་འདོད་དགུ་འདྲ་ཚོ་ཆ་བཞག་ན། འདོད་དགུ་ཐོག་ལ་བླུགས་བཞག་པ་ནང་བཞིན་ཅིག་རེད། འདོད་དགུ་འབོ་རིན་དུ་བླུགས་བཞག་པ་ནང་བཞིན་ཅིག་རེད་ཤག་དེ་ལུང་གི་མན་ངག་དེ་ཡོད་ཚར་བའི་རྗེས་ལ་འདོད་དགུ་མེ་མདའ་ནང་བླུགས་ནས་ཕར་འཕེན་པ་ནང་བཞིན་རེད་ཤག་དེ་ཚོ་དེ་གི་ལུང་ཟེར་མཁན་དེ་མེད། ལུང་རྒྱུན་དེ་ཁྲིད་རྒྱུ་ཟེར་མཁན་དེ་མེད་ཚར་དུས་སྐབས་ལ་ད་ཁོ་སྨན་འདྲ་བྱས་ན་སྨན་གྱི་སྲོག་རྩ་གི་བཟོ་འདྲ་བ་དེ་མེད་མཁན། རྩ་ཆ་རེ་ཆ་རེ་དེ་མ་གཏོགས་དེ་ནང་གཅིག་འདྲ་དེ་མེད་མཁན་བཟོ་འདྲ་ཆགས། དེ་གི་གལ་ཆེན་པོ་ཞེ་དྲག་ཆགས། དེ་ནི་ཁོང་གིས་དེ་རེད། ལུང་གནང་མཁན་དེ་ང་ཚོ་གླེ་ལུང་རྗེ་དྲུང་ད་ལྟ་བསྟན་འཛིན་ཕུན་ཚོགས་བློ་ལྡན། གླེ་ལྷ་རམས་དྲིན་ཅན་ནམ་མཁའ་རྒྱལ་མཚན་ནས་བརྩིས་པའི་སྐུ་ཕྲེང་11པ་དེ་ཆགས། 11པ། ད་ལྟ་ཁོང་ནོར་རྒྱས་དབྱིན་ཇིའི་ལུང་པ་ནས་བསྡད། དབྱིན་ཇིའི་ཁྱིམ་སོགས་ཚུད་ནས་བསྡད། ཁོང་རེད། དེ་ནས་དེ་རེད། ཕ་ཡུལ་ང་ཚོ་སྤྲེའུ་ལུང་པ་ནང་ཚུད། དེ་ནས་སྤུ་གུ་ཆུང་ཆུང་སྒང་ནས་རྒྱ་གར་ཡར་ཡོང་། དེ་ནས་ཐམས་ཅད་མཁྱེན་པའི་གི་དེ་ནས་གླེ་ལུང་གོང་མའི་ཡང་སྲིད་རེད་ཟེར་ངོས་འཛིན་གནང་། དེ་ནས་འབྲས་སྤུངས་ལ་བསྡད། དེ་ནས་དགེ་བཤེས་བཏང་། ཨ་ནི་རྒྱུད་སྟོད་ལ་ཞུགས། སྔགས་རམས་བཏང་། དེ་ནས་དེའི་རྗེས་ལ་ཕ་གི་ད་ཞེ་ས་མ་ཤེས་ན་ཤ་ས་ཕག་ཟེར། གསང་སྔགས་རྒྱུད་སྡེ་ལ་བཤད་དོ་བྱས་ན་ཨ་ནི་གསང་སྔགས་ལ་ཞུགས། བཤད་པ་ལ་ཞུགས་ཟེར། ད་གང་ལྟར་ཡང་དེ་ནི་དབྱིན་ཇིའི་ལུང་པ་ད་ལྟ་ཕ་གི་ཁྱིམ་སོགས་བཙུགས། སྔས་མ་ཁྱིམ་སོགས་ཆེན་པོ་ཡོད། ད་ལྟ་ཆེན་པོ། སྔས་མ་2007ལ་ང་ཕ་གི་ཀྱི་རྒྱལ་སྤྱིའི་གཞོན་ནུ་བོད་རིག་པ་ཚོགས་འདུ་ཐེངས་དང་པོ་ཚོགས་དུས་སྐབས་ལ་དེ་ཚོགས། དེ་ནས་ཁྱིམ་སོགས་དེ་དུས་ཁྱིམ་སོགས་ཆུང་ཆུང་མ་གཏོགས་ཡོད་མ་རེད། ད་ན་ནིང་ང་2022 23གཉིས་ཀ་བོད་ཁྱིམ་སོགས་ཆེན་པོ་ཞེ་དྲག་ཆགས་ཚར། དེ་ནས་བྱས་ཙང་ད་གླེ་ལུང་འདི་ལྷ་རམས་དྲིན་ཅན་ནམ་མཁའ་རྒྱལ་མཚན་གྱི་ཡང་སྲིད། ད་ཁོ་རང་གིས་ང་གཞན་དག་ག་གེ་ཅིག་བཟོ་མ་ཐུབ་ན་ད་ལྷ་རམས་དྲིན་ཅན་ནམ་མཁའ་རྒྱལ་མཚན་གྱི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ཆ་ཤས་ཆུང་ཆུང་བཟོ་ཐུབ་ན་ད་ང་ལྷ་རམས་དྲིན་ཅན་ནམ་མཁའ་རྒྱལ་མཚན་གྱི་མིང་འཁུར་བ་དེ་གི་གོ་ཆོད་པ་རེད། ད་ཁོང་གིས་དེ་རེད། ག་དེ་ལས་འགན་འདྲ་པོ་དེ་ངོས་འཛིན་བྱེད་པ། བྱས་ཙང་ཁོང་གིས་གསུང་ཡ་དེ་ད་གིན་ང་གཉིས་བཤད་ཡ་གི་ལྷ་རམས་དྲིན་ཅན་ནམ་མཁའ་རྒྱལ་མཚན་གྱི་གསུང་འབུམ་པོད་གཉིས་དེ་གི་ལུང་གནང་ཡོད་རེད། དེ་ནས་ལུང་དེའི་ནང་ལོགས་ལ་ཡང་སྔགས་བཀའ་མང་པོ་དེ་ཚོ་ལུང་ཙམ་མ་ཡིན་པར་མན་ངག་དང་དབང་གཉིས་ཀ་མཉམ་དུ་གནང་གི་ས་དེ་འདྲ་ཡོད་རེད། རྗེས་གནང་ཟེར་མཁན་དང་དབང་ཟེར་མཁན་གནང་གི་ས་ཡོད་རེད། འོ་དེ་ཚོ་དབང་དང་རྗེས་གནང་། ད་དེའི་ནང་ལ་གལ་ཆེ་ཤོས་ཀྱི་དེ་གསང་བདག་སྙན་བརྒྱུད་ཟེར་མཁན་དེ་རེད། གསང་བདག་སྙན་བརྒྱུད་ཟེར་མཁན་དེ་རྩ་ཆེན་པོ་ཞེ་དྲག་རེད་ཤག་དེ་ད་གིན་ཞུས་པ་ནང་བཞིན་གྱི་ལྷ་རམས་དྲིན་ཅན་ནམ་མཁའ་རྒྱལ་མཚན་ལ། ཨ་ནི་ཕྱག་ན་རྡོ་རྗེ་དངོས་སུ་ཞལ་གཟིགས་ནས། དེ་ནས་མི་དང་མི་ཐུག་པ་ནང་བཞིན་གྱི་སྐད་ཆ་བཤད་མ། ལུང་གནང་ཡག་བཟོ་འདྲ་བོ་རེད། མན་ངག་གནང་ཡག་གང་ག་དེ་འདྲ་བྱས་ནས་གནང་རྒྱུ་རེད། དེའི་གི་ད་ལྷོ་བྲག་རས་ཆེན་ནམ་མཁའ་རྒྱལ་མཚན་ལ་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་རྒྱས་ཡག་གི་གཞི་རྩ་འདྲ་བོ་དེ་ཆགས་རེད། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་དགུང་ལོ་30་སོ་ཁ་ཤས་རེད། ཕལ་ཆེར་སྤྱི་ལོ་1397། 95་ཡས་མས་ཐུབ་པ་ཡིན་ས་རེད། ལྷོ་བྲག་རས་ཆེན་ནམ་མཁའ་རྒྱལ་མཚན་མཇལ་ཁ་ཕེབས། མཇལ་ཁ་ཕེབས་དགོས་ཡག་གི་རྒྱུ་མཚན་གཉིས། རྒྱུ་མཚན་དང་པོ་དེ། བཀའ་གདམས་པའི་གི་མན་ངག་གལ་ཆེན་པོ་གཉིས་བཤད་ཡོད་རེད། དེ་ཞུ་ཡག་གི་ཆེད་དུ། རྒྱུ་མཚན་གཉིས་པ་དེ། དེ་ནས་དེ། ཕྱག་ན་རྡོ་རྗེ་གི་ཨ་ནི་དབང་མན་ངག་གལ་ཆེན་པོ་དེ་ཡོད་རེད། དེ་འདི་ཞུ་ཡག་གི། དེ་ནས་ངེས་པ་དེ་ད་བཅའ་དགོས་ཡ་གལ་ཆེན་པོ་ཞེ་དྲག་བརྩིས་ནས་བྱས། དེ་ནས། དེ་དབང་ལུང་ནམ་རྒྱུན་ནས་ཅིག་རག་བསྡད་ཡ་ཐོབ་བསྡད་ཡ་དེ་འདྲ། དེ་འདྲ་མ་རེད། གསང་བདག་སྙན་བརྒྱུད། གསང་བདག་སྙན་བརྒྱུད་ཟེར་ན་གསང་བའི་བདག་པོ་གི་སྙན་ནས་སྙན་དུ་ཞལ་ནས་ཞལ་དུ་ང་ཚོ་ཡིན་ནའི་བརྒྱུད་པ་མང་པོ་ཡིན་ནའི་མ་བསྟན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་རྒྱ་གར་པཎྜི་ཏ་དང་གྲུབ་མཐའ་རིམ་པས་བྱས་ནས་མི་དེ་མི་རབས་མང་པོ་བརྒྱུད་དགོས་ཡ་དེ་འདྲ་མ་རེད། ཕྱག་ན་རྡོ་རྗེ་དངོས་སུ་ཞལ་གཟིགས་ནས་ཁོ་བྱིན་རླབས་སྙན་བརྒྱུད་ཟེར་ནས་དེ་རེད། གསང་བདག་སྙན་བརྒྱུད་དཔལ་གསང་བ་འདུས་པ་མ་དཔལ་གསང་བདག་ཕྱག་ན་རྡོ་རྗེ་གི་ཞལ་ནས་ཁ་ཐུག་ད་ལྷོ་བྲག་རས་ཆེན་ནམ་མཁའ་རྒྱལ་མཚན་གྱི་སྙན་ལ་བརྒྱུད་འཇུག་དེ་ཁོ་བརྒྱུད་པ་ཡིན་ནི་ཡ་ཡོད་མ་རེད། དེ་གི་གསང་བདག་སྙན་བརྒྱུད་ཟེར། ད་དེ་གི་དེ་ནས་ཁོང་ལ་ཡ་ཅིག་མཐུ་དང་རྟགས་དང་ནུས་པ་བསམ་གྱིས་མི་ཁྱབ་པ་ཞེ་དྲག་ལས། དེ་ལ་དེ་དུས་ནས་དགོངས་དག་དེ་ལ་དུས་ད་ལྟ་དེ་མཇལ་ཁ་དེ་ཅིག་མི་མང་ལ་ཡིན་ནའི་ཐོབ་དགོས་དེ་དཔེ་དེ་རེད། དེ་བྱས་ཙང་དེ་སོགས་ཀྱི་ང་ཚོས་ཀྱི་རི་ཚོང་འདྲ་ཟིག་ཤེས་ན་མི་ཤེས་ཡིན་ན་འདི་ཅི་ཞིག་གི་ས་རེད་གསུངས་པའི་གི་དོ་སྣང་ལས་གི་རེད་བ། རི་ཚོང་དེ་མ་ཤེས་ན་ཁག་ཡོད་མ་རེད། བྱས་ཙང་འདི་གི་བྱས་ཙང་འདི་འདྲ་ང་ཚོ་གི་དུས་ཆེན་འདི་འདྲའི་ཚོགས་ཐལ་ན་དེ་ནི་བླ་མ་དེ་གི་དམིགས་བསལ་གྱི་མཛད་པ་དང་འཕྲིན་ལས་དང་མན་ངག་དང་དབང་ཁྱད་པར་དམིགས་བསལ་ག་རེ་ཡིན་པ་དེ་ཚོ་གང་ག་ངོ་སྤྲོད་རེ་ཐོག་འགྲོ་དེ་ད་མི་སུ་ཡིན་ནའང་འདི་ཞུ་དགོས་ཀྱི་རེད་ཅེས་གསུངས་པའི་ཚོར་བ་ཅིག་སླེབས་ཐུབ་ཀྱི་རེད། ངས་དེ་དྲན་གོ། དེ་ཅི་དབང་དེ་གལ་ཆེན་པོ་ཞེ་དྲག་ཆགས། དེ་ནས་ཁོང་གཉིས་ཀ་ལས་དག་གི་བླ་མ་དང་ལས་དག་གི་སློབ་མ་རེད། རྗེ་ཙོང་ཁ་པ་ཆེན་པོ་སང་ཉིན་ཕེབས་ཟེར་དུས་དེ་རིང་ནས་ལྷོ་བྲག་རས་ཆེན་ནམ་མཁའ་རྒྱལ་མཚན་གྱི་རྨི་ལམ་ནང་ལོགས་ལ། དེ་ནས་རྗེ་བཙུན་འཇམ་དཔལ་དབྱངས་དངོས་སུ་ཕེབས་པ་རྨི་ལམ་བཏང་བ་རེད། དེ་ཁོས་ཞོགས་ཀས་ད་སོང་དེ་རིང་ང་ས་དགེ་སློང་བློ་བཟང་གྲགས་པ་ཕེབས་ས་བ་ཁྱོད་ཚོ་གྲ་སྒྲིག་ཟིག་དེ་ནས་ཕེབས་བྱས་ཁོང་གིས་དེ་གསང་བདག་སྙན་བརྒྱུད་ཀྱི་དབང་དེ་གནང་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོས་འདུག་སེ་ཡར་གཟིགས་ཡོང་དུས་སྐབས་ལ་བླ་མ་ལྷོ་བྲག་རས་ཆེན་ནམ་མཁའ་རྒྱལ་མཚན་ཕྱག་ན་རྡོ་རྗེ་སྐུ་དངོས་སུ་མཐོང་སྟེ་དང་པོ་རྡོ་རྗེ་ཟིག་མཐོང་། རྡོ་རྗེ་དེ་གས་ཕར་ཕར་ཕར་ཞུ་བསྡད་དུས་སྐབས་ལ་དེ་ནས་ཕྱག་ན་རྡོ་རྗེ་སྐུ་གསོན་པོ་མཐོང་ཟེར། དེ་ནས་རྗེ་ཙོང་ཁ་པ་ཆེན་པོ་དེ་ཚོ་རྟོག་གེ་མཚན་ཉིད་པ་རེད། སྐད་ཆ་ག་རེ་ག་རེ་རྩ་ནས་བཤད་གི་མ་རེད་ཅེས། དེ་ནས་ཁོང་གིས་ལྷོ་བྲག་རས་ཆེན་ནམ་མཁའ་རྒྱལ་མཚན་དབང་གནང་གིན་གནང་གིན་གནང་གིན་འདུག་ཟེར་བསྡད་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོ་རྗེ་བཙུན་འཇམ་དཔལ་དབྱངས་སྐུ་གསོན་པོ་མཐོང་ཟེར། བྱས་ཙང་ད་འདི་གི་ཕར་རྩ་ཆེན་པོ་ཞེ་དྲག་བརྩི་དགོས་པའི་གནས་ཚུལ་དེ་འདྲ་ཆགས་དེ་འདྲ་ཆགས། དེ་འདྲ་བྱས་བྱས་འདི་རྗེ་རིན་པོ་ཆེ་ཕར་ལྡོག་ཏུ་མེད་པའི་དད་པ་བྱས་ནས་ད་དེ་དབང་གཅིག་པོ་མ་ཡིན་པ་ད་དུང་ལུང་དང་མན་ངག་མང་པོ་ཞུས། དེ་ལྷོ་བྲག་རས་ཆེན་ནམ་མཁའ་རྒྱལ་མཚན་ཡིན་ད་ཁོ་རང་སློབ་མ་དེ་དམིགས་བསལ་གྱི་མཚན་སྙན་གྲགས་ཆེན་པོ་ཡིན་པ་མ་ཟད་ཁོ་རང་མཐོང་སྣང་དེ་འདྲ་ཞུ་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོ་ས་ནས་ཚུར་དབུ་མ་རྩ་འཇུག་བཞི་སོགས་ཁྲིད་དེ་ཚོ་ཆ་ཚང་ཞུས། ད་ཁོང་གཉིས་ཀ་རྗེ་རིན་པོ་ཆེ་གི་མི་ཚེ་ནང་ལོགས་ལ་བླ་མ་སློབ་མ་གཉིས་ཀ་བཟོ་མྱོང་ས་དེ་རེད། ཕར་ལ་ག་རེ་ཟེར་དེ་ཆོས་གནང་བ་རེད། ཚུར་ལ་ཆོས་གནང་བ་རེད། འོ་དེ་འདྲས་དེ་གལ་དེ་གལ་ད་དེ་འདྲས་ཡིན་ཙང་ནི་ད་དེ་གི་མཚན་སྙན་གྲགས་འདྲ་བོ་དེ་རྗེ་ཙོང་ཁ་པ་བློ་བཟང་གྲགས་པས་ཞུས་པ་རེད། ཀརྨ་པ་དེ་བཞིན་གཤེགས་པས་ཞུས་པ་རེད་ཟེར། ད་མཚན་སྙན་གྲགས་ཆེན་པོ་ཞེ་དྲག་དེ་གི་བརྒྱུད་པ་དེ་ད་དེ་རིང་ཁ་སང་ཡིན་ན་བཀའ་བརྒྱུད་ཆོས་ཀྱི་ཆོས་བརྒྱུད་ཆགས་དེ་རེད། ད་གསང་བདག་སྙན་བརྒྱུད་ཀྱི་བརྒྱུད་པ་དེ་རི་བོ་དགེ་ལྡན་པ་ནི་རྗེ་ཙོང་ཁ་པ་ཆེན་པོ་ཕ་ནི་ཞུས་ཚར་བ་དེ་ཚུར་ཡོང་ནས་རྒྱལ་ཚབ་དང་མཁས་གྲུབ་དང་རྒྱལ་དབང་དགེ་འདུན་གྲུབ་པ་ཆ་ཚང་དེ་གནང་ནས་ད་དེ་བརྒྱུད་པ་དེ་མཐའ་ད་ལྟ་བར་དུ་ད་ཐམས་ཅད་མཁྱེན་པ་བར་དུ་མ་གཏོགས་གྲ་མ་ཉམས་པ་གྲ་མ་ཆད་པ་བྱས་ནས་འགྲོ་དེ་ད་ཁོང་གི་གནང་ཡ་དེ་རེད། ད་ད་ག་ནང་བཞིན་གྱི་དཔལ་ལྡན་ས་སྐྱ་པ་ཡིན་ན་དེ་ནས་མདོ་ཆེན་ངག་དབང་ཀུན་དགའ་ཟེར་ནོ་ད་ང་རང་གིས་མཐོང་མྱོང་བ། དེ་ཚོ་ས་ནས་མར་བརྒྱུད་ནས་ད་བརྒྱུད་པའི་མན་ངག་མཐའ་ད་ལྟའི་བར་དུ་འགྲོ་དེ་རེད། ད་ག་ནང་བཞིན་གྱི་དེ་ནས་ཇོ་ནང་པ་ལ་ཡིན་ནི་རེད། དེ་ནས་བུ་སྟོན་གྱི་ལ་ཡིན་ནི་རེད། དེ་ནས་བོ་དོང་པ། བརྒྱུད་པ་ཆ་ཚང་འགྲོ་བསྡད་མ་ཟད་ད་དེའི་ཕྱིས་སུ་འཇམ་མགོན་ཆེ་གོང་གཉིས་ཟེར་ད། ས་དགེ་གཉིས་སུ་བཀའ་འགྱུར་བོན་སུ་འབྲི་སྟངས་འདྲེས་སུ་རིས་སུ་མ་ཆད་པའི་མཁས་པ་གང་གི་རྩ་བའི་བླ་མ་གཙོས་ཀྱི་ནང་བ་ས་ཁོང་གཉིས་ཀྱི་ད་དབང་ལུང་མན་ངག་གང་ག་ཚོད་ཕྱོགས་བསྡོམས་རྒྱག་བྱས་ནས་ད། དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་སྒྲུབ་ཐབས་ཀིརྟིའི་འགྲེལ་པ། དེ་གའི་ནང་ལོགས་ལ་ད་གསང་བདག་སྙན་བརྒྱུད་དེ་ཚོ་ཕར་བསྒྲིགས་ཡོད་རེད། ད་ནང་བཞིན་གྱི་འདི་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་དེ་བསྒྲིགས་ག་རེ་ཟེར་གི་རྒྱུད་སྡེ་ག་རེ་ད་དེ་ཁ་དེ་མིང་དེ་མཛོད་ལྔ་བོ་ལ་ག་རེ་རིན་ཆེན་གཏེར་མཛོད། རིན་ཆེན་གཏེར་མཛོད་ནང་ལ་གསང་བདག་སྙན་བརྒྱུད་དེ་ཚོ་ཕར་བསྡུས་བྱས་ནས། ད་ ད་ད་ལྟའི་ཆར་ས་དགེ་གཉིས་སུ་བཀའ་འགྱུར་བོད་སུ་འགྲོ་དོན་འགྲོས་སོ་སོ་ད་རྒྱུད་པ་མེད་མཁན་སུ་གཅིག་ཡོད་ར་གང་ག་ལ་རྒྱུད་པ་ཡོད་པ་མ་ཟད་གལ་ཆེན་པོ་ཞེ་དྲག་བརྩི་ས་ཆགས་ཏེ། ཨོ་དེ་འདྲས་བཟང་རེད་ཅེས་རེད། ལགས་སེ་དགེ་ལགས། ད་དེ་ནས་ད་ལྟ་དགེ་ལགས་ཀྱིས་ད་ད་ལྟ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཟེར་དུས་ཙམ་པ་ད་ད་ལྟ་གླིང་ལུང་ནང་ནས་སྐུ་ཕྲེང་དང་པོ་དེ་གི་ཆགས་ཀྱི་ཡོད་རེད། ཁོང་གི་མཛད་འཕྲིན་ད་གསུང་ནས་གསུང་ཚར་ཡ་མེད་པ་ཅིག་ད་ད་ལྟ་དགེ་ལགས་ཀྱིས་དེ་ནང་ནས་ཡང་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཅིག་ཞུས་པ་རེད། དེ་ནང་བཞིན་གྱི་ད་ད་ལྟའི་སྐུ་ཕྲེང་14་པ་དེ་ལ་ཕེབས་ཚར་བ་རེད། སྐུ་ཕྲེང་14་པ་གི་ད་དེ་སྔོན་ངེད་ཀྱི་རྒན་བི་རི་རྒྱལ་སྲས་དང་ལྷན་དུ་བཅར་འདྲི་བྱེད་རྒྱུ་ཅིག་མཇལ་སོང་། ཨ་ནི་དེ་སྔོན་ང་འདི་སྒང་ལ་ཞུ་གོ་རྟོགས་མེད། ད་དེ་ཡིན་དུས་ད་ལྟའི་སྐུ་ཕྲེང་14་པ་དེ་གི་དེ་སྔོན་དགེ་ལགས་ཀྱི་བཅར་འདྲི་འདི་ནང་ལ་དུས་ཕར་ད་ཉན་དུས་ཙམ་པ་ལ་ཨ་ནི་རིན་པོ་ཆེ་གིས་ད་ཏོག་དབྱིབས་ནད་དུག་སྐབས་སུ་ཡིན་པའི་ནས་ལས་ཅིག་མི་མང་ཡ་ཅིག་ཕན་ཐོགས་རིགས་དེ་འདྲ་མང་པོ་ཞེ་པོ་ཅིག་བསྒྲུབས་ཤག་ད་དེའི་རིགས་མཚོན་པའི་གི་ད་དགེ་ལགས་ཀྱིས་མདོར་བསྡུས་པོ་བྱས་ནས་ད་ད་ལྟའི་སྐུ་ཐོག་འདི་གི་རིན་པོ་ཆེ་འདི་གི་ད་ཅིག་ད་འདི་གི་ཚུད་པའི་གི་ཅིག་མཛད་འཕྲིན་ག་རེ་རིགས་བསྐྱངས་ཡིན་ན་ད་ཞུས་ཚར་ཡོད་མ་རེད། དེ་ལས་དགེ་ལགས་ཀྱིས། ད་དེ་ལ་ང་རང་གི་ཐུགས་སྣང་བྱས་ན་འདི་ང་89་ལོ་རྒྱ་གར་སླེབས་རོ། རྒྱ་གར་སླེབས་པ་དང་མཉམ་དུ་ང་ཚོ་ངོ་ཤེས་བྱས་ཕྱིར་རིན་པོ་ཆེ་གི་པཱ་ལགས་སླེབས་པས་ད་མི་ད་ག་ཙམ་མ་རེད། མི་དཔེ་མ་སྲིད་མི་སྤུས་དག་ཁྲང་མི་ཞིག་བྱས་ནས། ད་དེའི་ལོ་རྒྱུས་བཤད་ན་བཤད་ཚར་མེད་མཁན་གྱི་མི་ཅིག་རེད། ཁོང་གིས་ང་ཚོ་ཚུར་ཡོང་དུས་ཁོང་གིས་རོགས་པ་ཞེ་དྲག་ཟེར་ངོ་ཤེས་ཀྱི་ཡོད་མ་རེད། ད་ཚུར་ནས་ང་ཚོ་ལ་དཔེ་ཤོག་སྤྲད་རེད། རྩོམ་པ་སྤྲད་རེད། ལུས་ཤ་སྤྲད་རེད། ཚུར་ཡོང་དུས་ཚུར་ཐེངས་མ་དང་པོ་དེ་ཐར་ཡ་མ་རེད། ཐེངས་མ་གཉིས་པ་དང་དེ་ཚོ་ལ་རོགས་པ་དཔེ་མི་སྲིད་བཟུང་ཚུར་དེ་འདྲ་ཡིན་ཙང་རྒྱ་གར་ཚུར་ཡོང་རེད། དེ་ནས་ང་ཚོ་རིན་པོ་ཆེ་ང་ཚོ་ཕར་ཚུར་ལ་ངོ་ཤེས་རེད། དེ་ནས་ཚུར་མ་ཐག་ང་ཚོ་གྲོགས་པོ་ཆགས་རེད། དེ་ནས། ད་ང་རང་གི་མི་ཚེ་ནང་ལ་ད་ཁོང་གི་མཛད་འཕྲིན་དང་འདྲ་མ་ཟད་གཙོ་བོ་ག་རེ་ཅིག་མཐོང་བྱུང་ཟེར་ན། དེ་ཅི། སྐེ་རགས་གཅིག་གཅིག་གི་རྣམ་ཐར་དེ་བྲིས། བསྡད་ཅིག་འདུག་བ། བསྡད་སེམས་པོ་དེ། དེ་དགུང་ལོ་ཆུང་ཆུང་སྐབས། དེ་འབྲི་དུས་སྐབས་ལ་བྲིས་པ་སྐྱིད་པོ་མེད་ནས་ང་ཡང་འཚོལ་དགོས་ག་རེ་འཚོལ་དགོས་ཟེར། དགུང་ལོ་ཆུང་ཆུང་སྐབས་ནས་ད་སྐྱེ་རྒ་ཚུར་བོད་ལ་ཕར་ཅིག་ལོག་དེ་ནས་ལོ་ཙཱ་བ་སྤྲུལ་སྐུ་དངོས་སུ་མཇལ། བོད་རྒྱལ་སྲས་སྤྲུལ་སྐུ་དངོས་སུ་མཇལ། བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཟེར་དེ་ཁོང་གསུམ་རེད། དེ་གའི་གང་ག་ཞེ་ས་མ་ཤེས་ན་དགུང་ལོ་ཆེན་པོ་རེད། མཁས་པ་ཆེན་པོ་རེད། མཁྱེན་བརྩེ་གཙང་གསུམ་ཁ་ལ་མཁས་པ་ཆེན་པོ་རེད་ཤག་དེ་ཚོ་གིས་མ་དྲན་ནས་ཁོ་རང་གིས་ཕར་ཞུས་བྱས་ནས་ང་ཚོ་བོད་ཀྱི་སྤྲུལ་སྐུ་རྣམ་གསུམ་གྱི་རྣམ་ཐར་ཅིག་ཕྱོགས་སྒྲིག་བཟོ་རེད། སྤྲུལ་སྐུ་རྣམ་གསུམ་གྱི་རྣམ་ཐར་དེ་སྐེ་རགས་རེ་ཞིག་ཕྱོགས་སྒྲིག་བཟོ་རེད། དཔེ་ཆེན་པོ་ཅིག་བཟོ་དགོས་ཀྱི་འདུག་ཕར་ཞུས་ཏེ། དེ་ཁོང་རྣམ་པ་གཉིས་ཐུགས་མཉེས་པོ་ཞེ་དྲག་བྱུང་སྟེ་དེ་དཔེ་ཡག་པོ་འདུག་ད་འབྲི་ཡ་དེ་དུང་དཀར་བློ་བཟང་འཕྲིན་ལས་ལ་འབྲི་རོགས་ལབ། དུང་དཀར་རིན་པོ་ཆེ་ད་བོད་ཀྱི་སྤྲུལ་སྐུ་རྣམ་གསུམ་བླ་མ་ཆེན་པོ་རེད། འདི་དུང་དཀར་རིན་པོ་ཆེ་བླ་མ་ཆེན་པོ་དེ་འདྲ་མ་རེད། ཡང་ཁོ་མཁས་པ་ཆེན་པོ་རེད། དེ་ནས་བསླབ་པ་རྒྱས་པ་རེད། དེ་ནས་ལུང་མན་ངག་མང་པོ་ཡོད་ངེས་རེད། དེ་ནས་ཁོང་རྣམ་པ་ཁ་ཁ་མཉམ་དུ་འཛོམས་ཏེ་སྤྲུལ་སྐུ་རྣམ་གསུམ་བྱས། དུང་དཀར་བློ་བཟང་འཕྲིན་ལས་ཁ་ཁ་མཉམ་དུ་འཛོམས། ང་ཚོའི་འཆར་གཞི་འདི་འདྲ་ཡོད། དེ་ནས་ཁྱོད་རང་འབྲི་རོགས་གྱིས། ས་བོན་དེ་ང་ཚོ་འབྲི་གི་ཡིན། རུ་རུ་སོ་སོ་སྐེ་རགས་རེ་ཞིག་ས་བོན་དེ་འབྲི་གི་ཁྱོད་ལ་ཕུལ་གི་འདུག་ཡིན་འདུག་ཡིན་ཟེར། དེ་ནས་དུང་དཀར་རིན་པོ་ཆེ་ས་ནས་ལུང་དང་མན་ངག་དེ་རིགས་མང་པོ་ཞུས། དེ་ནས་ཚུར་ཡོང་ནས་ཁོ་དགུང་ལོ་ཆུང་ཆུང་རེད། དེ་ནས་ད་བར་ཡི་གེ་འདྲ་མི་འདྲ་ད་ལྟ་ནང་བཞིན་བསྡད་འབེལ་པོ་ཡོད་མ་རེད། གང་རག་རག་དེ་སྐེ་རགས་རེ་ཞིག་གང་ཤོག་གུ་རེ་རེ་མ་གཏོགས་མ་རག་ཚིག་རྐང་ཁ་ཤས་མ་གཏོགས་མ་རག་ནས་བསྒྲིགས་ནས་ད་ཕལ་ཆེར་ནས་པ་ལོ་རྒྱ་ཇོ་ཉོ་ལ་ཁྲིད་པ་འདི་འདྲས་ཁེལ་ཏེ། དེ་འདྲས་བྱས་བྱས་ནས་ད་ཁོང་གིས་ཕ་གར་ལོ་ཙཱ་བ་དང་ཁོང་གཉིས་ཞུ་དུས་གར་ཁོང་གཉིས་ཀྱིས་དེ་འདྲས་ཞེ་དྲག་དེ་བཟོ་ཐབས་མི་འདུག་གར་སོང་བར། འདི་དཔྱད་གཞིའི་ཡིག་ཆ་དེ་འདྲས་ཀྱིས་འགྲུལ་ཐབས་མི་འདུག་དེ་འདྲས་ཀྱིས་ལྷག་ཅིག་ད་མཐའ་མ་དེ་དེ་ནས་འདི་ནས་ལ་ཁོ་རང་རེད། ཁོ་རང་མ་འགྲུལ་ཤོར། དེ་ནས་ཁོ་རང་དེ་ཁོ་རང་འགྲུལ་ལ་ཡང་ཁྱད་ཆོས་ཅིག་འདུག་ཁོང་རྣམ་པ་ལ་མ་རག་པ་དེ་ཁག་མེད། ཁོང་རྣམ་པ་བླ་མ་ཆེན་པོ་རེད་ལ་སྐུ་གོང་མ་དེ་ཚོ་ཡང་རྣམ་ཐར་ལོ་རྒྱུས་ཀྱི་ས་བོན་དེ་དེ་འདྲས་མང་པོ་ཡོད་ས་མ་རེད། ད་ཀླད་ལུང་རྒྱལ་འཁྲུངས་ར་ཟེར་སྐུ་ཕྲེང་དུ་མ་ལྷ་ར་རེ་ཅན་ནམ་མཁའ་རྒྱལ་མཚན་ནི་དཔེ་གསང་བའི་རྣམ་ཐར་དང་ཐུན་མོང་མ་ཡིན་པའི་རྣམ་ཐར་མང་པོ་རེད། དེ་ནས་ཕར་དེ་ནས་ཕ་བདེ་ལོ་ཙཱ་བའི་གི་རྣམ་ཐར་ཡིན་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བྲིས་ཡོང་ཆོག་གི་རྣམ་ཐར། ད་དེ་ནས་མ་དེ་ནས་ཁ་ཁ་མཛད་རིམ་རྒྱས་པོ་རྐྱང་རྐྱང་བྱོན་པ་སོང་རྣམ་ཐར་ཁོ་ཁྱེད་རང་འགྲིག་མང་པོ་རེད་དེ་འདུག་དེ་ནས་སྐུ་ཕྲེང་ལྔ་པ་ནས་མར་ནས་ཁོ་རང་གི་རྣམ་ཐར་ཆེན་པོ་དེ་འདྲ་བྲིས་ཡོད་རེད། དེ་ནས་དེའི་འོག་ནས་མར་ལ་དེ་ནས་བླ་མ་དེ་ཁོ་འཇམ་དབྱངས་སྐལ་བཟང་རྒྱ་མཚོ་གི་རྗེས་ནས་ལ་བོད་ཀྱི་སྤྲུལ་སྐུ་རྣམ་གསུམ་གྱི་གྲས་ལ་ཆགས་འགྲོ་བ་ཡིན་ཙང་ད་མི་ཤེས་བླ་ཤེས་ཀྱི་ལོ་རྒྱུས་ཡོད་ནས་རྫུན་པ་ཅིག་དེའི་ནང་ལོགས་ལ་མིང་མེད་མཁན་ཕལ་ཆེར་མེད་ལ། དེ་འདྲ་ཞིག་མར་ཅིག་བསྒྲིགས་འོང་དུས་སྐབས་ད་ཁོང་ད་ལྟ་རྣམ་ཐར་འདི་བསྒྲིགས་ད་འདི་དབྱིན་ཇིའི་ཐོག་ལ་ཕར་བསྒྱུར་ཚར། དབྱིན་ཇིའི་ཐོག་ལ་བསྒྱུར་དུས་ང་ཚོ་བསྒྱུར་རོགས་ཟེར་ནས་ལབ་ས་དང་ཡང་བསྒྱུར་ཚར་བའི་རྗེས་ལ་ཞུ་དག་སོགས་གཏོང་རོགས་ལབ་ས་ང་ཚོ་འབའ་ཐོགས་མེད་ག་ཚོད་གྲོངས་སོང་། འབའ་ཐོགས་མེད་ཁོ་ལ་ཞུས། ཁོ་ག་དེ་འགྲིག་གི་ར་ང་ཞུ་དག་དེ་བཟོ་ཁོ་ཚིག་ལ་ཆ་ཆེ་བརྩིས་དེར་ཁོ་དེ་དུས་སངས་རྒྱས་ཀྱི་དཔའ་ཐིག་ཟེར་འདྲ་བརྩིས་དེ་དེ་བསྒྱུར། དབྱིན་ཇིའི་ཐོག་ནས་བོད་ཡིག་ཏུ་ཚུར་བསྒྱུར། དེ་ཞུ་དག་གཏོང་ཡ་དེ་ཡང་ང་ཚོ་ཁོ་ཚོ་གི་ལས་ཀ་ཅིག་ཕར་མངགས་ན་ཚིག་གཅིག་ང་གི་ར་དེ་ཞུ་དག་གཏོང་ཡ་དེ་ཚིག་ལྔ་རེད་དེ། ད་དེ་ཚོ་ཅི་འདྲི་མི་འདྲི་རེད། བྱས་ཙང་གང་ཅི་དེ་ཚོ་ དབྱིན་ཇིའི་ཐོག་ལ་བསྒྱུར་ཚར་རེད་དེ། ད་ཕྱི་རྒྱལ་མི་དེ་ཚོ་ད་བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཟེར་མཁན་ག་འདྲས་ཡིན་མེད་དེ། སྤྲུལ་སྐུ་རྣམ་གསུམ་ཟེར་བོད་ཀྱི་ཟེར་ལབ་དགོས་དེ། སྤྲུལ་སྐུ་རྣམ་གསུམ་གཅིག་པོ་དེ་མགོ་ལ་བོད་ཀྱི་ཟེར་ལབ་དེ་རྒྱུ་མཚན་ཆེན་པོ་རེད། དེ་ངས་བླ་མ་ཆེ་རུ་ཕྱིན་ཟེར་བཤད་ན་ང་ཚོ་ཏ་གོ་ཤྲི་ཟེར་མཁན་དེ་ད་ག་རེ་ཟེར། ཝའི་ཤྲི་ཟེར་མཁན་དང་དེ་ནས་གོ་ཤྲི་ཟེར་མཁན་དང་བོ་ཤྲི་ཟེར་མཁན་དང་དེ་ནས་ག་རེ་ཟེར་དགོས་རེད་དེ། ད་ཧེ་ཟེར་མཁན་དང་ནོ་མོ་ཧེ་ཟེར་ནས་མིང་མང་པོ་རེད། དེ་ཚོ་གང་ག་སོག་པོ་གིས་སྤྲད་ཀྱི་གོ་ས་དང་རྒྱ་ནག་གིས་སྤྲད་ཀྱི་གོ་ས་རྐྱང་རྐྱང་། བོད་རང་གིས་སྤྲད་ཀྱི་གོ་ས་དེ་དེ་འདྲའི་དྲང་མོ་ཆེ་མེད་ལ། དེ་རྒྱལ་དབང་སྐལ་བཟང་རྒྱ་མཚོ་བོད་རང་གིས་སྤྲད་ཀྱི་བླ་མ་ཆེན་པོ་གཅིག་གི་མིང་དེ་འབུར་དུ་བཏོན་ཡག་གི་ཆེད་དུ་ད་བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཟེར་མཁན་དེ་འགོ་བཙུགས་ནས་ཟེར་ར། ད་ལྟ་འདི་ཕར་ཚུར་བསྒྱུར་ཚར་དུས་སྐབས་ལ་ཕྱི་རྒྱལ་མི་དེ་ཚོ་བས་བོད་པའི་སྤྲུལ་སྐུ་ཆེན་པོ་བཟོ་ཡིན་གྱི་མིན་གྱི་རྒྱ་ནག་གིས་བཟོ་ན་སྤྲུལ་སྐུ་ཆེན་པོ་ཆགས་འགྲོ་ཡ་ཆེད་དུ། རྒྱ་ནག་གིས་མ་བཟོ་ན་སྤྲུལ་སྐུ་ཆེན་པོ་ཆགས་མ་འགྲོ་ཡ་དེ་འདྲ་གང་ཡང་མ་ཡིན་པ། བོད་རང་གིས་བཟོས་པའི་སྤྲུལ་སྐུ་ཆེན་པོ་དེ་འདྲ་ཡོད་པའི་གི་དཔང་རྟགས་གལ་ཆེ་ཤོས་ཅན་འདི་ཆགས་དེ་རེད། དེ་ཁོང་གི་མཛད་པ་འཕྲིན་ལས་ད་རང་ངས་ཞུ་ཡ་བཅུ་དེ། གཉིས་པ་དེ། དེ་ནས་ཁོ་རང་སྐུ་ཕྲེང་ལྔ་པ་དེ་སླེ་ལུང་རྗེ་དྲུང་བློ་བཟང་འཕྲིན་ལས་ཟེར། སླེ་ལུང་རྗེ་དྲུང་པདྨ་བཞད་པའི་རྡོ་རྗེ་ཟེར། དེ་ནས་ད་དེ་གསར་རྙིང་རིས་མེད་རེད། དེ་ནས་མཛད་པ་འཕྲིན་ལས་རྒྱས་པོ་ཞེ་དྲག་རེད། ད་ཁོང་གི་མཛད་རིམ་དེ་བཤད་གི་ན་བཤད་ཚར་ཡ་མེད་མཁན་གི་མཛད་རིམ་ཞིག་ད་ཁོང་གི་གསུང་རྩོམ་གཅིག་པོ་དེ་ག་ཚོད་ཡོད་ལེ་རེད་ཟེར་ན། ད་ལྟ་པར་སྐྲུན་བཟོ་ཚར་ཡ་དེ་ཕལ་ཆེར་པོད་40་ཡས་མས་ཆགས་ཚར། ད་དུང་པར་སྐྲུན་བཟོ་ཡ་ལྷག་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་ཆུང་ཤོས་ཅིག་རེད། དེ་ནང་ནས་ཕྱེད་ཀ་དེ་དགེ་ལུགས་ཀྱི་དཔེ་ཆ་རེད། ཕྱེད་ཀ་དེ་གསང་སྔགས་རྙིང་མ་གི་གསང་བའི་ཞིག་ཆོས་སྐོར་རེད། ང་དེ་ཚོ་རྒྱུས་ཆ་ཚང་ཡོད་པ་རྒྱུ་མཚན་ག་རེ་ཟེར། དེ་ཡིན་རིགས་གཅིག་ཀྱང་མ་ལུས་པ་མགོ་ནས་ཞུས་པ་དེ་ཆ་ཚང་མཐའ་མའི་ཞུ་དག་དེ་ང་རང་གིས་གཏོང་རྒྱུ་ཡིན། དེ་ཡག་གི། སྐུ་མདུན་ཡིད་བཞིན་ནོར་བུ་རྒྱ་གར་བཅར་དུས་སྐབས་ལ་ང་རང་ལས་ཀའི་ནང་ལོགས་ནས་ད་ཆ་ཚང་གང་ཡོད་པའི་ནང་ལ་གཅིག་དེ་ཡར་ཁྲིད་ནས་ཕུལ་བ་རེད། ད་དེ་གལ་ཆེ་ཤོས་ཆགས་ཡོད་མ་རེད། གལ་ཆེན་པོ་འདི་གི་དོན་དག་དཀའ་ལས་རྒྱག་ཐུབ་ད་ག་ས་མ་རེད། མ་དཔེ་ཡོད་པ་དེ་ཚོ་ད་མ་དཔེ་ཡོད་ལ་རེད། ད་མ་དཔེ་མང་པོ་ས་ཇ་པན་ལ་འགྲོ་ནས་སྒྲུབ་དགོས་ཡ་དེ་འདྲས་དང་། བོད་ལ་འགྲོ་ནས་སྒྲུབ་དགོས་ཡ་དང་། དེ་ནས་སོག་པོ་ལ་འགྲོ་ནས་སྒྲུབ་དགོས། ཨུ་རུ་སུ་ལ་འགྲོ་ནས་སྒྲུབ་དགོས། ག་ས་ག་ནས་དེ་འདྲས་བྱས་སྒྲུབ། དེ་འདྲས་བྱས་ནས་སྒྲུབ། ད་མཐའ་མ་ད་མ་དཔེ་བརྒྱ་ཆ་འདྲ་ཟེར་ན་ཕལ་ཆེར་90་ཙམ་ཞིག་རག་པ་རེད། ད་དེ་ཁོ་རང་མི་ཚེ་ནང་ལ་མཛད་འགན་ཆེ་ཤོས་གལ་ཆེ་ཤོས་གཅིག་དེ་རེད། དེ་ནས་དེ་མིན་ངས་རྒྱལ་ཡུམ་ཡིད་བཞིན་ནོར་བུ་གིས་མར་བཀའ་སློབ་ལམ་སྟོན་གཞི་བཟུང་བྱས་ནས། དེ་ནས་ཁོ་རང་ཕྱག་ལས་ག་རེ་གནང་བཞག་པ་དེ་ཚོ་ངས་གི་འདི་ཟེར་ནས་ཞིག་ང་ལ་ཞིབ་ཚགས་པོ་གི་ཞུ་ཐུབ་ཀྱི་མེད། ད་ངས་ཞིབ་ཚགས་པོ་བཤད་ཐུབ་པ་དེ་རེད། དེ་ནས་ཁྱོད་ད་ག་ལ་ཡ་ཏོག་དབྱིབས་ན་ཚ་སྐབས་དེ་དུས་སྐབས་ལ་དེ་ནས་ཀོ་ལི་གྷལ་རེད། མོན་གྷོ་ཊི་རེད། དེ་ནས་ལྡེ་ར་ལྡུན་རེད། འདི་ཚོ་གང་ག་དེ་ནས། ཕལ་ཆེར་ཁོང་གིས་སྐུ་མདུན་དགུང་ལོ་113་ལ་བསྟོད་པའི་གི་ཕལ་ཆེར་སྒོར་མོ་འབུམ་113་གཏོང་བ་ལ། ད་དེ་སྒང་ལ་ག་ཚད་གཏོང་ཡོད་མེད་མ་ཤེས། དེ་དང་པོ་ཁོ་རང་ནས་དེ་རེད། ག་རེ་ཕལ་ཆེར་གཙང་སྦྲ་བྱེད་རེད། དཀའ་ལས་ལན་དག་རྒྱག་དེ་འདྲའི་ཐོག་ལ་ངས་དེ་ཚོ་དཔེ་མ་སྲིད་རེད། སློབ་གྲྭ་དེ་འདྲའི་སྐྱོན་ཡོད་པ་གང་ལ་འདྲ་གོ་ཡ་འདུག་བ་ལ། འོ་ད་སློབ་གྲྭ་ཁག་དང་སྐྱོ་བོ་ཁག་དེ་ཚོ། རྒྱ་གར་སྐྱོ་བོ་ཁག་དེ་ཚོ་ལ་ལོ་ཆ་གཅིག་རེད། ད་པ་ནས་ཚོད་ལ་ཨ་ལེ་དུག་ལོག་འདྲ་མི་འདྲ་ཅི་ཙི་ཅི་ཙི་དེ་ཚོ་གང་ག་ཚིག་བཀོད་བཞག་དེ་འདྲའི་དྲ་ཐོག་བཀོད་ཡ་གཅིག་པོ་ལ་དེ་ནས་འབུམ་15 20 30་འགྲོ་གི། ང་ཐེངས་གཅིག་ཕ་གིར་ཡོད་སྐབས་དང་དེ་དུས་སྐབས་ལ་ཡང་དྲ་དེ་ཚོ་ཡང་དྲ་ལ་ཕར་ཚར་ཤག་ཅ་ལག་ཁོ་རང་འདིར་སྤྲད་ཡ་གཅིག་པོ་མ་རེད། ཅ་ལག་ཚིག་གཏོང་ཡ་གི་པེ་ཤག་དེ་སྒོར་མོ་འབུམ་30་སོ་ཁ་ཤས་འགྲོ་གི་འདུག་རྒྱ་གར་པེ་ཤག་འོ་དེ་འདྲ་བྱས་ནས་མཐའ་དག་དེ་བར་དུ་བཏང་ཐུབ། ལགས་སེ་རྒན་ལགས། འོ་ད་ངས་མཛད་པ་གང་ག་ང་ཞིབ་ཞིབ་ད་ང་རང་ཧ་གོ་བ་དེ་དེ་འདྲ་ཅིག་རེད། ལགས་སེ་རྒན་ལགས། ཨ་ནི་ད་ད་ལྟ་རྒན་ལགས་ཁྱེད་རྣམ་པ་ཡང་གསར་རྙིང་གི་ཐོག་ལ་ཡིན་ན་ད་དཔེ་གྲ་སྒྲིག་གནང་མང་པོ་ཞེ་པོ་ཅིག་རེད་ཤག་ད་ངས་འདི་དཀྱིལ་མར་འཚང་ཁ་བརྒྱབ་བྱས་འདྲ་ཆགས་སོང་། ད་ཡིན་ནའི་རྒན་ལགས་ཀྱིས་ཡང་ཡང་བསྐྱར་ང་ཡ་དུས་ཚོད་བཏོན་བྱས་ད་རེས་ཀྱི་བཅར་འདྲི་ལེ་ཚན་དེ་ཡ་དུས་ཚོད་བཏོན་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རྒན་ལགས། ཐུགས་རྗེ་ཆེ། ད་རེས་ཀྱི་བཅར་འདྲི་ལེ་ཚན་ད་ག་རང་ཡིན་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ་ཐུགས་རྗེ་ཆེ། ལྷན་རྒྱས། ད་ད་རེས་རྒན་ལགས་དང་ལྷན་དུ་ཨ་ནི་གླིང་ལུང་རིམ་བྱོན་དང་འབྲེལ་བའི་ཐོག་ལ་རེད། ཨ་ནི་ཡོང་རྒྱུ་བསྡད་པའི་ད་ལྟའི་ད་སྤྱི་ཟླ་7་པའི་ཚེས་1་གི་ཨ་ནི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་སྐུ་བལྟམས་ནས་ཨ་ནི་ལོ་ངོ་700་འཁོར་བའི་རྗེས་དྲན་ད་འདི་དང་འབྲེལ་བའི་ཐོག་ལ་ཡིན་པས་ན། ད་རྒན་ལགས་དང་ལྷན་དུ་བཅར་འདྲི་མདོར་བསྡུས་ཡིན་པའི་ནས་ལས་ད་ཧ་ཅང་གི་ཡང་ཁ་གསལ་པོ་རོབ་ཅིག་འདུག་སེ་ཆགས་བསམ་གྱི་འདུག་ཨ་ནི་འདི་ལ་ཡ་ད་འདུག་སེ་ལྷན་རྒྱས་ཚང་མ་ལོ་གསན་གཟིགས་གནང་བྱས་ཡང་སྤྱི་ཟླ་7་པའི་ཚེས་1་ལ་ཡ་འདུག་ད་མི་མང་གང་ཐུབ་ཐུབ་མཉམ་ཞུགས་གནང་ན་ཡག་པོ་རེད་བ་རྒན་ལགས། རེད། འདི་ཡོད་མཁན་ཡིན་ན་ད་ཕེབས་ཐུབ་ན་དཔེ་ཡག་པོ་རེད་དྲན་གི། ལགས་སེ། ཨ་ནི་ད་གིན་རྒན་ལགས་ཀྱིས་འདུག་སེ་གལ་གནད་གང་གསུངས་སོང་ལབ་ནི། ད་འདིའི་ཐོག་ནས་ནི་ཁྱེད་རང་རྣམ་པ་ཚང་མ་ལོག་གིས་ཡང་མཁྱེན་རྟོགས་རེ་བྱུང་ན་བསམ་བྱས་འདུག་སེ་ད་རེས་ཀྱི་བཅར་འདྲི་ལེ་ཚན་འདི་འདུག་སེ་ཞུས་བཞག་པ་ཡིན། ཨ་ནི་ད་རེས་ཀྱི་ལེ་ཚན་འདི་ད་ལྟ་བར་དུ་གསན་གཟིགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ང་ཚོ་རྗེས་ཀྱི་བཅར་འདྲི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱེད་རང་གི་བསམ་དོན་འགྲུབ། ང་རང་གི་བསམ་དོན་འགྲུབ། ཁྱེད་བསམ་དོན་འགྲུབ་འཛིན་ལ་ཧེ་དེ་རེད། ད་ཁྱེད་བསམ་དོན།